བརྙན་ཐུང་བསྐྱར་དུ་བཟོ་བ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཁ་སང་ཀ་ཏར་ལ་ཉི་མ་གཉིས་བསྡད་ཡིན་པ། ད་དེ་རིང་ང་ཚོ་གང་ག་ཤ་པག་པ་ཐོན་འགྲོ་བསམ་ས། ད་ང་ཚོ་རུམ་དེར་ལ་ཡོད་བོད་པ་ག་ཅིག་མགྲོན་ཁང་མིང་འཛོམས་ས་ལ་འཛུལ་ར། དེ་ས་ད་ཚང་མ་དཔེ་ཡག་པོ་འདུག་ངས་ཁྱེད་རང་ཚོ་སྟོན་འོ་ར། དེ་ལ་ཁ་པར་རང་ད་བྱས་ད་ཅིག་མང་པོ་ཡང་ཁྱེད་རང་ཚོ་སླེབས་འགྲོ་ཡི་འདོད་པ་ཡིན་ན། འཛོམས་ས་ལ་འཛུལ་ད་འཛོམས་ས་མགྲོན་ཁང་ཁ་པར་རང་ད་བ་ལ་ཁྲིད་ཤག་ཤག་མགྲོན་ཁང་འདི་རེད་ཤག་འདི་ཡ། ནང་མི་བསྡད་ས་བི་འདུག་སོ་སོ་སིང་གལ་བསྡད་ས་དང་ནི་ཀ་པལ་བསྡད་ས་འདི་ཚང་མ་འདི་ཡོད་ཨ་ཡེ་དཔེ་ཡག་པོ། དེ་ལ་ཇ་བི་མེ་ཤུ་ཊིང་བྱེད་རེད་ལས་ཁོས། ང་ཚོ་ཌྲའི་ཝར་གྱི་ཚང་མ་ལས་ད་དེ། བ་ལམ་ག་ཤྟོ་འདི་ལ་ཀྲིས་ཤུ་ཊི་བྱེད་ལས་ས། ཇ་བི་མེ་ལ་རྒྱ་གར་བདེ་མོ་འབྱོར་པ་ལ། ཨོ། ཇ་བི་མེ་ལ་རྒྱ་གར་བདེ་མོ། ཨ་ལེ་ཀྲིས་ལ་མོ་ནང་འདིར་ལས་ཏེ། རྒྱ་གར་བདེ་མོ་ལ་བ་ལ་ཤུ་ཊིང་ག་ཞིག་མེད། ཅན་དེ་ཡང་ང་ཚོ་ཌྲའི་ཝར་གྱི་ཚང་མ་བཤད་དེ་དེ། པ་ལ་ག་རོ་དུ་ལུང་པ། བོད་རོ་དུ་རེས་པ་ལེ། ང་ཚོ་མ་ཐུག་ས་མ་ད་ཉི་མ་ཏོ་གང་རྒྱ་དེ་ཤི་ཐ་མོ་སུ་ད་བེ་ད་ནི་མ་ཐུག་ད། ལུང་པོ་ཡོད་ཐ། ཆུ་ཆུ་རེ་ཤི་བོད་ནི་འདི་བུ་ད་དེ་གང་རྒྱ་ར། ང་ཚོ་ལ་གནམ་གཤིས་ཨོ་སྟེ་ཡག་པོ་འདུག་རླུང་པོ་ཡོད་གྲང་མོ་དེ་ཡ། ད་དེ་ལ་ཏི་ཤི་ཀ་ཡིན་པ་གསང་སྤྱོད་ཆུང་བ་བུ་དང་ཁ་ལག་ཟ་མ་རེད། འདི་ཞུ་འདྲེ་ལ་རེད་ལ་རེད། ཨ་མ་ཁ་ལག་ཟ་བ་འཛོམས་པ་པ་ར་འདྲ་རུ་སྣ་འོག་སོབ་སོབ་པ་ང་ཚོ་ཇ་དང་འདི་ཁབ་སི་ཁྱིམ་འདི་དང་པ་ལ་འོང་འདུག་ཟ་ཡིན་པ། པ་ར་འདྲ་རུ་ཟ། ཡོད་གྲང་མོ་དེ་རླུང་པོ་ཧ་ཆུ། རླུང་བུའི་གྲང་མོ་དང་མ་འཁྱགས། ད་ནི་གཅིན་པ་ཤོར་ལ་བྱས་ཇོ། ད་གཅིན་པ་ནང་ལ་ཡང་མ་གཅིན་པ་ནང་ལ་ཤི་གི་རེད་དེ་ད། ཨ་མ་སུ་ཉོས་ནི་ཟིན་ད་སུ་ཉོས་ནི་ཟིན་ད། ད་འདི་གང་ལ་གང་འགྲོ་ར། གང་འགྲོ་འགྲོ་ད་སུ་ཉོས་ཅི་རེད་ཅི་རེད་ད། ངས་རྣམ་པ་ཚོ་མཉམ་སྟོན་གོ་ལ། ཆ་ཚ་འུ་རོ་ལེས་དེ་རེད། ཨ་དར་ཁ་སུ་ཆོ་ཡ། ཧན་ཅི་ཡང་པར། Without oil. Thank you. སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ང་ཚོ་ཡར་འགྲོ་ར་ཏི་བ་ལ་ད། ནི་མ་ལ་ད་འགྲོ། ལ་དྭགས་དེ་ནི་མ་འགྲོ་ལམ་ཆེན་གྱི། ང་ཚོ་ནས་མ་ཡར་འགྲོ། ཡིན་ནའི་ངའི་སེམས་འདི་ཁྱེད་རང་ནང་བཞིན་སྨུག་པས་བཏུམས་ནས། ག་ཤ་པགས་པ་ལས་སོ་པ་ལགས་སྐྱབས་ཏེ། ཤོ་ད་སྒྲོལ་མ། ད་ལྟ་འདི་གནམ་གཤིས་འོག་སུ་ད། ངས་ནི་ཊ་ནལ་ནི་ཡ། མ་ཐོན་ཚ་སྐབས་ལ་མི་འདོད་རླུང་བུ་ཡོད་གྲང་མོ་དེ་ཡ། ད་ལྟ་ཉི་མ་ཡག་པོ་ཤར་ད་ཡ། དེ། ད་འོ་ན་འདི་ནི་མ་ག་ཤ་པགས་ག་ཤ་པགས་པ་བྱ་ག་སྒྲོན་པ། དེ་རིང་ང་ཚོ་ག་ཤ་པགས་པ་སྒྲོན་མ་ཉེ་དེ་ང་ཚོ་ག་ཤ་པགས་པ་དེ་ཕྱིན་པ་ཡ་དགོང་དག་དེ་མ་ག་ཤ་ཕག་མོ་དེ་འགྲམ་ཡང་ག་ཤ་ཕག་མོ་ན་འགྲོ། དེ་བཞིན་ད་རྨོ་མོ་ད་ག་ཤ་ཕག་མོ་ད་དང་པོ་འགྲོ་དེ། སྐྱབས་ཤེས་བཞེས་འོ་ད་དེ་བཞིན། པ་ལ་ང་ཚོ་རྒྱབ་ནས་རེད། རྒྱབ་ནས་རི་སྙིང་རྗེ་ར་ནུ་གངས། གངས་རི་སྙིང་རྗེ་ར་དེ་ང་ཚོ། བ་དམ། ཡེ་མང་ཟེ་ལ་ཟེ་ཡི་གོ་ན་ལ་ཞིམ་པོ་རུ་ཤིང་ཟེ། དེ་ལ། འདི་འདི་རི་དོ་ཨ། འདི་རི་དེ་གི་རྒྱབ་ལོགས་འོ་མ་མཚོ་ལ། ཨ་ལ་ཧོ་འོ་མ་མཚོ་ཧོ་ཧོ་ཧོ། འོ་མ་མཚོ་ལ། ཨ་མ་འོ་མ་མཚོ་ལ་འདི་ལ། འདི་རི་རྒྱབ་ལོགས་རེད། མི་མང་ཚོ་རུམ་དེ་ལ་དེ། ཧོམ་སི་ལ་དེ། དེ། ད་ཨ་ནི་ཁ་ཐུག་འགྲོ་ར་ནང་ལོགས་ག་ཤ་པགས་པ་ཞིག་ལ་གང་ཡོད། རྡོ་ཆེན་པོ་ཅིག་ཀྱང་མི་འདུག་ཨོ་ཁེ་ཌོན་འདི་ག་ཌོན་ནི་ཟེར། ཨོ། སིང་སིང་རེད་དེ། འདི་གིས་ལོ། ཨང་ཅོག་ཉོ་བ་འདི། འདི་ད་དེ་ཀྱོག་ཧ་ལས་ལས་ད་གི། ནི་དེ་དུ་དུ་ད། ད་ཡང་པོ་དེ། བོད་པ་ཅོག་རོ་དེ་ལ་ཡིན་ན། ཉོ་ར། དེ་དུ་ཉོ་ཟེར་ཡག་ཟེར་ར། ཀ་ལར་ཨ་མ་ཀ་ལར་གཞན་པ་བཟང་ཀ་ལར་རེད་འདུག་པ་དེ་ལ། བཟང་འདུག་ར་འདུག་ག་རེ་དགོས་འདུག་དེ་བཟང་ཅོག་འདུག་ར་ཅོག་འདུག་ཧ་ཡང་འདུག་ཧ། ས་རེ་ཏིན་ཚོ་ས། ར་ག་འདུག་དེ་ག་འདུག་ད་འདི་སྤོས་དང་གི་རུ་ཉོས་ཡིན་པ། ལ་ལ་ཕེ་ཆུ། ད་ལེ་སོ། ཚེ་གོ་བ་དེ་ད། ཤོ་ག་ལེ་ཤོ་མ། ཤེ་དེ་ག་ཤོ་དེ་སོ། ཤོ་རྣམ་པ་ཚོ་ཕེབས་ཤོག་ཨ་ཙི་པེད་ན་ལུ་བར། དེ་དེ་ལུ་བར། དེ་ད་ཙག་ར་དེ་ད་དེ། དེ་སུན་པར་ནི། ཕེབས་ཤོག་བ་ར་ཡུ་ཀ་ལི་ཏི། ནང་རེད་ད་ཡ། ཕེ་ཕེ་ཕེ་ནང་ཕེ། མ་མ་དུ་ཤོ། སྐྱབས་ཤིག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ལ། མ་ཎི་པདྨེ་ཧཱུྃ། ཨེ་འབད། ཚེ་པ་པ་ཇ་ག་ཚ་སོ། དེ་མ་ཤ་ཀྱ་བག་མོ་ཇ་ག་དྲན་པ། གཅིག་བྱས་ན་ནོར་བུ་ཡི་དུས་ཁྱོད་རང་དང་མ་ཤེས། འུ་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། མ་སུ། ཡ་མ་སུ་ལྷ་མ་རེད། ཕ་ནི་པ་ལེན་དེ་ཕ་ནི་པ་ཡག་འདུག་ཕ་ས། Yes, I'm your girl. མ་རེད་འོ་མ་ཞུ་རེད་ཅི་ཞིག་ལ། ཨ་ཞེ་དྲག་མོ། འོ་མ་རེད་འདུག་དེ་མི་ཚང་མ་ལེན་དགོས་རེད། ང་ཚོ་ལམ་ཁ་ཏིས་ཀ་ཡིན་པ། ཨ་མ་འོ་སི་ཀོ་སང་། སང་རེད་ཁ་ར་མ་དི་ཁ་ལོག་རེད། བ་ལུ་སང་། བ་ལུ་སང་ཀོ་དེ། མང་པོ་ད་སྐྱེ་མི་འདུག་ཏིས་ཏིས་འདུག་ར། ཏིས་ཏིས་ཁྱིམ་འདུག་འོ་ར་དེ་ཀ་ཡིན་པ། པ་སང་ཚོ་ག་ཤ་པགས་པ་ནས་ཕ་ནི་ཤ་ཀ་ཐོན་པ། འདི་ཆུ་ཚོད་3པ་རེད་ཤག་ད་ལྟ་ང་ཚོ་ཨ་ཅེ་ཁང་མོ་ལ་འབྱོར་ས། ད་ག་ཤ་ཁང་མོ་ནང་ལ་འོ་མ་ནང་ཇ་ཁ་འགྲོ་དུས་ཡོད་རེད། དེ་ཉི་མ་དེ་ཚ་བོ་འདུག་ད། གནམ་ད་འདི་གཙང་མ་ཚོ་ད། འདི་ལུང་པ་དེ་མིང་ཨུ་ཏེ་པུར་ལས་ད་ཁོང་ཚོ་གི། ཁ་སང་ནི་ཨུ་ཏེ་པུར་ཨུ་ཏེ་པུར་འགྲོ་ཡིན་ཞུ་འགྲོ་ཏག་ཏག་དེ་རེད། ཨུ་ཏེ་པུར་ལས་ད་ལས་ཅེ་ནོར་སའིཌ་གི་ཨུ་ཏེ་པུར་ལས། སང་ཆ་ཁྲི་དེ། ཡར་ད། ཨ་མ་ཀྱང་ཉ་བར་ད་དེ་རིང་། ཁ་གོ་ཞིག་མི་འདུག་ས། ད་ད་ཨ་མ་ཀྱ་ད། ཏྲའི་ཅི། པར་ལ་ཅི་དེ་མར། པར་ལ་ཀྱ་བར། ཨོ་ཏིས་ཀྱ་སོང་། ད་ཕ་དགོན་པ་དེ་ད། ཁ་སོ་ག་ཤ་པག་མོ་རྗེས་ས་ཡིན་པ། སྤྱི་བཏང་ནས་ལྡི་ལི་རུ་སླེབས་དང་ང་ཚ་དང་པོ་ཧ་གོ་སོང་ཡ། ནང་ལོགས་འགྲོ་ཚར་བ་དང་ནང་ལོགས་རྗེས་བྱེད་ར་མ་དུས་དུས་ཙམ་པ་ལ་ད་ང་ཚོ་ནང་མི་ཚང་མ་ཚང་མ་ས་ཡ་མགྱོགས་པོ་ཤོག་སླེབས་ཡོད་ཡ། འོ་འགྲོ་ལ་བྱུང་མི་འདུག་ང་མཉམ་ཉེ་ནུ་ནང་མཐོང་སོང་ཡ། མཉམ་དུ་ལས་ཁོ་འདིའི་ཕྱི་ལོགས་ལ་བོར་བཅར་ཤག་ར། འོ་འདི་ག་ལ་བྲིས་ཤག Don't say chalo ལ་མི་འདུག Let's go ལ་ནི་འདི་མ་ལ་ལ་བྲིས་ཤག་ཁོ་ཚོ་ཕའི་སྒྲུང་འགྲོ་བྱོས་ས་ར་སྔོན་མ་ཧིས་ཊི་རི་འགྲོ་ན་འདི་ཤེས་ཡོད་རེད་ད་ཤག་སྔོན་མ་ཡིན་ན་ང་ཚོ་ཤོག་ཤོག་རེ་ལས་ཡོད། ད་ལོ་ད་ཚང་མ་ཁ་སུམ་བྱིན་ལས་པ་མ་སོ་སོ་ཚར་བཞིན། ཁོ་སྐྱ་ཐོན་ཏེ། ཁོ་གི་ཨོ་སྐྱ་ད་བས། ཨོ་ཁོ་སྐྱ་ཐོན་སར་ད། སྐྱ་ཐོན། ད། ཁོ་ཆ་ག་དེ་སྐྱ་སྟ། ཨོ་སྐྱ་སྟ་ཨོ་སྐྱ་སྟ། ཡག་པོ་ཡོད་ས་ད། པར་སྐྱ་ཐོན་ས་རེད། ཚ་བོ་སྐྱ་སྐོ་ཡག་པོ་སྐྱ། ད་སྐྱ་འདུག་འོང་འདུག་ཞུ་གོ། ཏག་ཙི་འགྲོ། དེ་དེ་ལ་ཞབས་ཕྱི་ཞུ། དེ་ད་མ་ཞབས་ཕྱི་ཞུ་ཞུ་ད་དེ། སྐྱ་འདུག་ཟེར། ཁོང་ཚོ་ཤུགས་ཆེན་པོ་ཟེར། དེ་ཕ་ཡི་དེ་ག་ཤ་བག་པ་རེད། སྒང་ནང་མང་པོ་ཞིག་འདུག་དེ་སྒང་ལ་འདུག་རི་སྒང་ལ་འདུག་ཨ་མ་ཡུལ་ཚོ་ཞིག་འདུག་ང་ཚོ་བེད་བ་ལིས་ད་དེ། So དེ་སྒྲོལ་མ་རང་བྱུང་། སྒྲོལ་མ་རང་བྱུང་ལས། ད་ལྟ་ཉི་མ་ཡག་པོ་ཞིག་འདུག་གང་ག་ང་ཚོ་སྒྲོལ་མ་རང་བྱུང་བྱེད་ས་ལ། དེ་ནང་ལ་ཡོད་སྒྲོལ་མ་རང་བྱུང་། ང་ཚོ་དྲན་པ། ཉི་མ་ཡང་དེ་ཤར་ཤོག་གནམ་གཤིས་སྐྱིད་པོ་དཔེ་འདུག་ལ། ཞུ་ཨ་མ་རྒྱབ་རི་སྙིང་རྗེ་ར་འདུག་མ་ཤོད་ད་པར་ད་བི་ཌིའོ་རྒྱག་རེད་ད་ཚང་མ་དེབ་ཁ། པ་ལགས་ཚང་མ་ཁ་པར་སྟོན་ཏེ། ཨ་མ་སེམས་ཉོན་སྙིང་ཆེན་པོ་མཐོང་དེ་ནི་མ་ད་ད། དེ་ལྗང་གུ་བྱས་གང་གང་བྱས་ཨ་མ་སྙིང་རྗེ་ཆེ། ང་ཚང་མ་ཁ་པར་རྒྱག་ཏེ། ཨ་བརྙན་ཐུང་ལེན་གྱི་འདུག་ཚང་མ་ཕར་ཚུར་བརྙན་ཐུང་ལེན་བསྡད་ཤག་ཚང་མ་ཕར་ཚུར་བརྙན་ཐུང་ལེན་བསྡད་ཤག་ཨ་ཤོ་པ་ལ་ཤོ། ག་ལེ་ག་ལེ་ཕེབས་ཤོག་ཨ་ཡོད་སོང་། ད་དེ་ལ་ཤོད་ལ་ཁོ་ཡི། དེ་ལ་ཤོད་ལ་མུར་ཏི་དེ་ད་ཤོད་ལ། དེ་ལ་སྤོས་ཡིན་ཟེར། ཉི་མ་འདི་ཡིན་སམ་ས། ད་དེ་ནང་ལ་ཤོད་ནང་ལ་ཤོད་ལ་རྒྱ་གར་དེ། འགྲོ། དེ་འདྲ་ཤོད་ཚར་ད། ད་མི་དགོས་ཡ་ནང་ལ་བསྡད། ཨོ་ཨ་མ་གང་ཡོད་ཡིན་སམ་ད། ད་ནང་ལ་རྒྱ་གར་འདྲ་མ་ཅིག་ན་བརྙན་ཐུང་ལེན་ཆུང་མ་ཁོ་ཚོ་ཡ་ཏེག་དེ་བྱས། ཉི་མ་ལོ་བརྙན་ཐུང་ལེན་ཆུང་མ་ས། འགྲོ་པ་ལ། རང་ཅག་འགྲོ། དེ་གང་གང་འགྲོ། གི་མཇལ་ཁ་ཚར་སོང་ཡག་པོ་བྱུང་སོང་ཡ། དེ་རྩ་ཆེན་པོ་ལ་ས་ཡ་ཉན་བོད་ནས་ཨ་འདྲ་ཞིག་ནས་གལ་སྲིད་ཧ་གོ་མེད་ན་མི་འདྲ། ད་ནི་བོད་ནས་ཅིག་ནས་ཨ་འདྲ་ང་ཚོ་སྤྲིན་པའི་སྒང་ལ་མི་འདྲ་ཨ་འདྲ་ཕེབས་སོང་། མཐོང་མ་སོང་། ལན་དུ་སྒྲོན་མེ་དེ་རང་བསྡད་ལ་སྟེ། ཨ་ཡོ། སྒྲོལ་མ་རང་སེམས་སྐྱེ་ས་ཡིན། ད་ང་ཚོ་ཕར་ལོག་སེ་ལོག་འགྲོ་ཡིན་པ། ཨ་ཡ། ཕ་སྐུ་དང་ང་ཕ་དང་། ཨ་ཡོ། Let's go. ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡི་དུས་ཁྱེད་རང་ནང་བཞིན་མེད། ཁོ་ཆ་ག་སེ་ཤོ་ང་ལ་ཤི་ནི་ཨ་ར་དུ་ནི་ལི་ས། འགྲོ་དེ་ཡོད། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གངས་འདི་དཀྱིལ་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར།